ཕ་ཁི་སི་ཐན་གྱིས་གཟའ་ཟླ་བའི་ཉིན་རྒྱལ་ཁབ་ཀྱི་གྲོས་ཚོགས་འཐུས་མི་འདེམས་བསྐོ་བྱས་ཡོད་ལ། སྲིད་འཛིན་ཕུར་ཝི་ཟི་མུ་ཤ་ར་ཧྥི་ཡིས་འདེམས་བསྐོ་འདི་གི་ནང་གི་རྒྱལ་ཁ་ཐོབ་མཁན་ཆབ་སྲིད་ཚོགས་པ་གང་ཡིན་ལ་མ་བལྟས་པར་འབྲེལ་གཏུག་དང་མཉམ་འབྲེལ་བྱེད་ངེས་ཡིན་ཞེས་ཁས་ལེན་གནང་ཡོད། དེ་བཞིན་དུ་འོས་བསྡུ་འདི་ནི་རྒྱལ་ཁབ་འདི་ལ་དམག་དཔུང་གིས་དབང་སྒྱུར་བྱེད་པ་ནས་ཞི་བའི་ཆབ་འབངས་ཀྱིས་དབང་སྒྱུར་བྱེད་པའི་མང་གཙོ་ལམ་ལུགས་ཅན་དུ་འགྱུར་བའི་རྟགས་མཚན་ཞིག་ཏུ་མཐོང་གི་ཡོད་པ་རེད། ཕ་ཁི་སི་ཐན་ལ་འདས་པའི་ལོ་80འི་རིང་སྲིད་འཛིན་ཕུར་ཝི་ཟི་མུ་ཤ་ར་ཧྥི་གི་འགོ་ཁྲིད་འོག་ཏུ་དམག་དཔུང་གིས་དབང་སྒྱུར་བྱས་རྗེས། གཟའ་ཟླ་བའི་ཉིན་མང་ཚོགས་ཀྱིས་གྲོས་ཚོགས་འཐུས་མི་གསར་དུ་འདེམས་བསྐོ་བྱས་ཏེ། མང་གཙོའི་ལམ་ལུགས་སླར་གསོ་བྱེད་པའི་ཕྱོགས་སུ་བསྐྱོད་ཡོད། སྲིད་འཛིན་མུ་ཤ་ར་ཧྥི་ཡིས་འོས་བསྡུ་འདི་གི་ནང་དུ་རྒྱལ་ཁ་སུ་ལ་ཐོབ་ན་ཡང་སྲིད་གཞུང་གསར་བ་དེ་དང་མཉམ་འབྲེལ་བྱེད་རྒྱུ་ཡིན་ཞེས་ཁས་ལེན་དམ་བཅའ་གནང་ཡོད་ལ། སྲིད་འཛིན་ཁོང་གི་དབང་སྒྱུར་གྱི་རིང་ལ་ཏཱ་ལི་བན་གྱི་ཡུལ་དམག་དར་རྒྱས་སུ་ཕྱིན་པ་དང་། ཨ་རིས་སྣེ་ཁྲིད་པའི་འཇིགས་སྐུལ་རིང་ལུགས་ལ་ངོ་རྒོལ་གྱི་ལས་འགུལ་ལ་རྒྱབ་སྐྱོར་བྱས་པར་མང་ཚོགས་ཀྱིས་ཡིད་མ་རངས་པའི་བསམ་ཚུལ་མང་དུ་བསྟན་ཡོད། Whoever gets elected, I would like to congratulate all of them. Those who get སུ་ཞིག་འདེམས་ཐོན་བྱུང་ན་ཡང་ང་ཚོས་མི་སྒེར་བ་དང་ཆབ་སྲིད་ཚོགས་པ་དེ་ལ་རྟེན་འབྲེལ་ཞུ་བ་ཡིན། སྲིད་འཛིན་མུ་ཤ་ར་ཧྥི་ཡིས་ར་ཝལ་ཕིན་ཌི་གི་ནང་དུ་འོས་ཤོག་འཕངས་རྗེས་གསར་འགྱུར་བརྒྱུད་ལམ་ཁག་ལ་དེ་ལྟར་གསུངས་ཡོད། ཕ་ཁི་སི་ཐན་གྱི་ནང་དུ་འོས་ཤོག་འཕེན་པའི་ཐོབ་ཐང་ཡོད་མཁན་མི་ས་ཡ་80ལྷག་ཡོད་པ་དང་། ཁོ་ཚོས་རྒྱལ་ཁབ་དང་མངའ་སྡེ་གི་འཐུས་མི་ལ་འོས་ཤོག་འཕངས་པ་རེད། གལ་ཏེ་ཉེ་ཆར་གྲོངས་པའི་ལྕམ་བུ་ཁྲོ་གི་ཕ་ཁི་སི་ཐན་མི་མང་ཆབ་སྲིད་ཚོགས་པ་ལ་རྒྱལ་ཁ་ཐོབ་ཚེ། སྐུ་ཞབས་མུ་ཤ་ར་ཧྥི་གི་ཆབ་སྲིད་བདག་དབང་ཡོངས་སུ་ཤོར་ཉེན་ཆེ་བ་དང་། ཁོང་ལ་སྲིད་འཛིན་གྱི་འོས་འགན་མ་བཟུང་བའི་སྔོན་ལ་གོ་གནས་ནས་མར་ལ་གཡུག་སྲིད་པ་རེད། ཨ་རིའི་ནང་གི་མི་མང་གི་བསམ་ཚུལ་བསྡུ་ལེན་བྱེད་མཁན་གྱི་ཚོགས་པ་ཞིག་གིས་ཉམས་ཞིབ་བྱས་པ་ལྟར་ན། གལ་ཏེ་འོས་བསྡུ་གི་ཁྲོད་དུ་ལྐོག་གཡོ་ངན་ཇུས་མ་བྱུང་ཚེ། ལྕམ་བུ་ཁྲོ་གི་ཆབ་སྲིད་ཚོགས་པ་ལ་རྒྱལ་ཁ་ཐོབ་རྒྱུ་ཡིན་པ་དང་། དེ་ནས་སྲིད་བློན་ཟུར་པ་ཤུ་རི་ཧྥི་གི་ཕ་ཁི་སི་ཐན་ཁ་ཆེའི་མནའ་མཐུན་ཨིན་ཟེར་བ་དེ་ལ་གྲོས་ཚོགས་ཀྱི་ནང་གི་གདན་སྟེགས་མང་པོ་ཞིག་ཐོབ་རྒྱུ་རེད་ཅེས་སྔོན་དཔག་བྱས་ཡོད། མུ་ཤ་ར་ཧྥི་ལ་རྒྱབ་སྐྱོར་བྱེད་མཁན་གྱི་ཆབ་སྲིད་ཚོགས་པ་དེ། ཕ་ཁི་སི་ཐན་གྱི་ཁ་ཆེའི་མནའ་འབྲེལ་ཁིའུ་ཟེར་བ་དེ་ལ་ཨང་གསུམ་པའི་རྒྱལ་ཁ་ཐོབ་རྒྱུ་ཡིན་པའི་སྔོན་དཔག་བྱས་ཡོད། སྲིད་འཛིན་ཁོང་གིས་འོས་ཤོག་འཕངས་རྗེས་ད་རུང་འོས་མི་རྣམས་ཀྱིས་འོས་བསྡུ་གི་མཇུག་འབྲས་དང་ལེན་བྱེད་དགོས་པའི་འབོད་སྐུལ་བརྒྱབ་ཡོད། That I would request all those who win to show humility. ངས་འདི་ནས་རྒྱལ་ཁ་ཐོབ་མཁན་རྣམས་ལ་ཚུལ་ལྡན་གྱི་རྒྱལ་ཁའི་རྣམ་པ་སྟོན་རྒྱུ་དང་། ཕམ་ཉེས་བྱུང་མཁན་རྣམས་ལ་ཐུགས་རྒྱ་ཆེན་པོའི་ངང་ནས་འོས་བསྡུ་གི་མཇུག་འབྲས་དང་ལེན་བྱེད་རྒྱུ། འོས་བསྡུ་འདི་ནི་དྲང་བདེན་དང་རང་དབང་། ཕྱི་གསལ་ནང་གསལ་མ་ཡིན་པ་སོགས་ཀྱི་ཁག་འཇོག་མི་བྱེད་པའི་འབོད་སྐུལ་བརྒྱབ་པ་ཡིན། འོས་བསྡུ་གི་སྐབས་སུ་དམག་མི་དང་ཉེན་རྟོག་མི་སྣ་ཁྲི་ཚོ་47ལྷག་ག་ས་གང་དུ་བཀོད་སྒྲིག་བྱས་ཏེ་བདེ་འཇགས་སྲུང་སྐྱོབ་བྱས་པ་དང་། ཕྱི་ཟླ་12པའི་ཚེས་27གི་ཉིན་རང་སྲོག་རང་གཅོད་ཀྱིས་འཇབ་རྒོལ་བྱེད་མཁན་ཞིག་གིས་ལྕམ་བུ་ཁྲོ་ལྐོག་གསོད་བྱས་པ་ལ་བརྟེན་ནས་འོས་བསྡུ་འདི་ནི་བདུན་ཕྲག་དྲུག་ཕྱིར་འགྱངས་བྱས་པ་རེད། གཟའ་ཟླ་བའི་ཉིན་གྱི་འོས་བསྡུ་གི་མཇུག་འབྲས་ནི་དེ་རིང་གཟའ་ལྷག་པའི་ཉིན་ཕྱི་ལ་ཐོན་ཡོད།